ཡ་སློབ་ཕྲུག་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་བཤེས་སྤྲིང་འདི་དུས་ཚོད་རིང་པོ་ཅིག་ཁྲིད་ཡ་རག་མ་སོང་། ཨ་ནི་ཁྱེད་རང་ཚོ་མཁྱེན་མཁྱེན་པ་རེད། ད་ང་འདི་བར་དུ་འདི་ལ་ཟབ་སྦྱོང་དང་དེ་ནས་མང་པོ་ཅིག་ཨ་ནི་ཕྱིན་བྱས་ཨ་ནི་དུས་ཚོད་ཀྱི་ཡག་པོ་ཅིག་ལྕོགས་མ་སོང་། དེ་རིང་གཟའ་སྤེན་པ་གཉིས་པ་ཟེར་བ་རེད། Second Saturday བྱས། འདི་འདྲ་ཡིན་དུས་ཙམ་པ་ལ་ད་དུས་ཚོད་སྟོང་པ་ཡོད་དུས་ཨ་ནི་ངས་འདི་ནས་མར་སློབ་ཚན་འདི་མར་སྒྲ་འཇུག་བྱས་ནས་མར་བཏང་བྱས་ན་ཁྱེད་རང་ཚོ་ལ་ཡ་སློབ་སྦྱོང་བྱེད་ཡ་ལ་ཡ་ཕན་ཐོགས་ཡོང་གི་རེད་བསམ་སོང་། ཨ་ནི་འདི་ཡིས་འདི་ནས་མར་སྒྲ་འཇུག་བྱས་ནས་བཏང་ཡོང་གི་ཡིན། ཁྱེད་རང་ཚོ་ཁ་སང་གི་འཕྲོ་འདི་ནས་མར་བཤེས་སྤྲིང་མར་མུ་མཐུད་ནས་མར་དུ་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད་ཞུ་ཡ་ཡིན། ད་ང་ཚོ་མཚམས་འདྲ་བོ་དེ་བཤེས་སྤྲིང་གི་མཚམས་དེ་ག་པར་སླེབས་ཡོད་ཟེར་ན་མཚམས་དེ་དེ་སླེབས་ཡོད་རེད་ད། མཚམས་འདྲ་བོ་དེ་ག་པར་སླེབས་ཡོད་ཟེར་ན་མཚམས་དེ་དེ་ལ་སླེབས་བསྡད་ཡོད་རེད། འདིར་ད། གང་ལ་ཕ་དང་མ་དང་མཆོད་པ་ཡི། རིགས་དེ་ཚངས་ཆེན་སློབ་དཔོན་བཅས་པ་ལགས། དེ་དག་ལ་མཆོད་གྲགས་པར་གྱུར་པ་དང་། སླད་མ་ལ་ཡང་མཐོ་རིས་གྱུར་པ་ལགས། འོ་ད་ཚིགས་བཅད་འདྲ་བོ་དེ་དེ་སླེབས་བསྡད་ཡོད་རེད་ད། བྱས་ཙང་ད་གང་ལ་ད་འདི་ནས་མར་ཨ་ནི་བཤེས་སྤྲིང་གི་ནང་དོན་འདི་ག་རེ་བསྟན་ཡོད་ཟེར་ན། ཨ་ནི་ཁྱིམ་པ་རྣམས་ལ་གཙོ་བོ་བསྟན་ཡོད་རེད། ད་ཁྱིམ་པའི་ཉམས་ལེན་དེ་གཙོ་བོ་བསྟན་ཡོད་རེད། ད་ཁྱིམ་པ་ཚོ་གི་ཨ་ནི་གྲྭ་པ་ཟེར་དེ་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཚར་བ་ཡིན་ཙང་། གྲྭ་པ་ཚོ་དམིགས་བསལ་གྱི་ད་གསུངས་ཡོད་མ་རེད། དེ་ན་ད་གཙོ་བོ་ཁྱིམ་པ་ཚོ་ལ་ཡ་ད་བསྙེན་གནས་ཀྱི་སྡོམ་པ་ཞུ་ཡ་དང་། ཨ་ནི་སོ་སོའི་ཕ་མ་ལ་ཡ་གུས་ཞབས་བྱེད་དགོས་རེད་ཟེར། ད་དང་པོ་ཁྱིམ་པ་ཟེར་དེ་སོ་སོ་ཁྱིམ་ལ་བསྡད་མཁན་སོང་ཙང་རང་གི་ཕ་མ་ལ་ཡ་བརྩི་བཀུར་ཡག་པོ་བྱེད་དགོས་རེད་ཟེར་ནས་ད་འདི་གསུངས་ཡོད། ཕ་མ་ལ་གུས་པ་སྒོམ་པ་ནི་ཟེར་དེ་ད་འདི་ནས་མར་གསུངས་ཡོད། ད་གང་ལ་ཕ་དང་མ་དང་མཆོད་པ་ཡི། གང་ལ་ཕ་དང་མ་དང་། སོ་སོའི་གི་ཕ་མ་གཉིས་ལ་ཡ་ཨ་ནི་ད་ལྟ་མཆོད་པ་ཟེར་དེ་གུས་ཞབས་བྱེད་པ། བརྩི་བཀུར་བྱེད་པ། ཕ་མ་ལ་ཡ་དེ་འདྲ་བྱེད་པ་ཡིན་ན། དེ་འདྲའི་གི་ད་ཅིག་ཕ་མ་ལ་ཡ་ཨ་ནི་ཞབས་ཕྱི་ཞུ་མཁན་གྱི་ད་སྤུ་གུ་རིགས་འདི་ག་རེ་བྱེད། རིགས་འདི་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་ཅིག་མི་ཚེ་འདིའི་ནང་ལོགས་ལ་ལྷ་དང་ལྷ་མ་ཡིན་ལ་སོགས་པ་གི་གནོད་པ་མ་བྱུང་བ་བྱས། མ་ཟད་འཇིག་རྟེན་པའི་ལྷ་དེ་ཚོ། འཇིག་རྟེན་པའི་ལྷ་ནང་ནས་ཀྱང་ཨ་ནི་ལྷ་ད་མཐོ་བ་བསྒྲིགས་ནས་ལྷ་ཚངས་པ་ཟེར་བ་བརྩི་དགོས་རེད་བ། ལྷ་ཚངས་པ་དེ་ཚོ་ཡིན་ན་ཡང་དགའ་བོ་བྱེད་ཀྱི་རེད། ཁོ་ལ་ཡང་རོགས་པ་བྱེད་ཀྱི་རེད། བྱས་ཙང་རིགས་དེ་ཚངས་བཅས་ཟེར་དོན་དག་འདིར། ཚངས་པ་དང་བཅས་པ་རེད་ལབ་ཡ་འདི། ལྷ་ཚངས་པ་ལ་སོགས་པ་གི་ད་སྤུ་གུ་ད་ཅིག་ཕ་མ་ལ་ཡ་གུས་ཞབས་ཡོད་མཁན། ཕ་མ་ལ་ཡ་ཞབས་ཕྱི་ཡག་པོ་ཞུ་མཁན། ཕ་མ་ལ་བརྩི་བཀུར་བྱེད་མཁན་གྱི་སྤུ་གུ་དེ་ལ་ཡ་ཨ་ནི་ལྷ་ཚངས་པ་ཡིན་ན་ཡང་ཁོ་ལ་ཡ་རོགས་པ་བྱེད་ཀྱི་རེད། ཁོ་ལ་རྒྱབ་སྐྱོར་བྱེད་ཀྱི་རེད་ཅེས་གསུངས་ཡོད་པ་འདྲ། བྱས་ཙང་ད་འདི་འདྲ་རེད། བྱས་ཙང་ང་རང་ཚོ་ལུང་པ་སོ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 ་ལ་ཡ་ཡུལ་ལྷ་ཟེར་དེ་འདྲ་ཡོད་ར། ལུང་པ་སོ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 ་ལ་ལྷ་དེ་འདྲ་འདུག་འོ་དེ་ཚོ་ཡིན་ན་ཡང་ཅིག་ལུང་པའི་ནང་ལོགས་ལ་སྤུ་གུ་ཡག་པོ་བྱུང་ན་ཨ་ནི་དམིགས་བསལ་གྱི་ལྷ་དེ་ཚོ་གིས་དེ་ལ་ཡ་ལྟ་སྐྱོང་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་རེད་ཅེས་གསུང་གི་འདུག་འོ་ད་དེ་འདྲ་ཡོད་ཡིན་ཟེར་བ། ད་དེ་དངོས་ཡོད་གནས་ཚུལ་ལ་ཡོད་བསྡད་པ་ཅིག་རེད་ཤག་ད། བྱས་ཙང་འོ་ད་དེ་འདྲའི་འདྲ་བོ་ཅིག་རེད། རིགས་དེ་ཚངས་བཅས། སློབ་དཔོན་བཅས་པ་ལགས། ད་ཚེ་འདི་ལ་ཡ་ཨ་ནི་དགེ་རྒན་གྱི་སློབ་དཔོན་ད་དགེ་རྒན་ཡག་པོ་ཅིག་དང་འཕྲད་པ་མ་ཟད། ཕ་མ་ལ་གུས་ཞབས་བྱེད་མཁན་གྱི་སྤུ་གུ་དེ་དགེ་རྒན་ཡག་པོ་ཅིག་འཕྲད་པ་མ་ཟད། ཨ་ནི་དགེ་རྒན་གྱིས་བྱིན་གྱིས་བརླབས་པ་དེ་འདྲ་ཆགས་བསྡད་ཡོད་རེད། རེད་དོ། ད་ཚེ་འདི་ལ་ཡ་ལམ་སྟོན་བྱེད་མཁན་མང་པོ་ཡོང་གི་རེད། ད་དཔེར་ན་ལུང་པ་ཁོ་རང་ནང་ལོགས་ལ་ཡ། ཨ་ནི་ཕ་མ་ལ་གུས་ཞབས་ཡག་པོ་བྱེད་མཁན་གྱི་སྤུ་གུ་ཅིག་ཡོད་པ་ཡིན་ན། ལུང་པ་འདིའི་ནང་གི་ཡུལ་མི་ཚང་མས་ཀྱི་སྤུ་གུ་འདི་ལ། ཨོ་ཁྱིམ་ཚང་ཕ་གིའི་གི་ཨ་ནི་སྤུ་གུ་འདི་རྒྱུ་དག་ཡག་པོ་ཡོད་རེད་དང་། སྤུ་གུ་དཔེ་བཟང་སྤྱོད་ཡོད་རེད་ཟེར་ནས་མི་ཚང་མས་ཀྱི་དགའ་པོ་བྱེད་ཡ་དང་། ཁོ་ལ་ཡ་རོགས་པ་བྱེད་ཡ་ལ་སོགས་པ་དེ་ཡོང་གི་ཡོད་རེད་བ། བྱས་ཙང་ཁོ་ལ་ཡ་ལམ་སྟོན་བྱེད་མཁན་གྱི་ཚེ་འདིའི་དགེ་བའི་བཤེས་གཉེན་འདི་འདྲ་འཕྲད་ཡ་ལ་ཡ་དཀའ་ངལ་ཡོད་མ་རེད། དགེ་བའི་བཤེས་གཉེན་ཡག་པོ་འཕྲད་ཀྱི་རེད། ད་ཚེ་འདི་མ་ཡིན་ཙམ་མ་ཡིན་པ་ཚེ་ཕྱི་མ་ལ་ཡང་དགེ་བའི་བཤེས་གཉེན་ཡག་པོ་འཕྲད་ཀྱི་རེད་གསུངས་ཡོད་ད། སློབ་དཔོན་བཅས་པ་ལགས། དེ་དག་ལ་མཆོད། ད་དེ་དག་ཕ་མ་དེ་དག་ལ་ཨ་ནི་མཆོད་པ་ཕུལ་བ་དེ་གིས་ཨ་ནི་ཚེ་འདི་ལ་ཡོན་ཏན་གཞན་དག་ག་རེ་ཡོད་རེད་ཟེར་ན། དེ་དག་ལ་མཆོད། ཨ་ནི་ཡོན་ཏན་གཞན་དག་ག་རེ་ཡོད་ལབ་ན་སྐད་གྲགས་ཆེན་པོ་ཆགས་ཀྱི་རེད་ཟེར། ད་ཕ་མ་ལ་ཡ་མཆོད་པ་བྱེད་མཁན། གུས་ཞབས་བྱེད་མཁན་གྱི་སྤུ་གུ་འདི། སྤུ་གུ་འདི་ད་ཚེ་འདི་ལ་ཡ་སྐད་གྲགས་ཆེན་པོ་ཆགས་ཀྱི་རེད། དེ་དག་ལ་མཆོད་གྲགས་པར་འགྱུར་བ་དང་། ཨ་ནི་སྐྱེ་བ་རྗེས་མ་ལ་ག་རེ་བྱེད་ཀྱི་རེད་ཟེར་ན། ཚེ་འདི་ལ་ད་སྐད་གྲགས་ཆེན་པོ་ཆགས་ཀྱི་རེད་ལབ། སྐྱེ་བ་རྗེས་མ་ལ་ག་རེ་བྱེད་ཀྱི་རེད་ལབ་ན། སླད་མ་ལ་ཡང་མཐོ་རིས་འགྱུར་བ་ལགས། ད་སྐྱེ་བ་རྗེས་མ་ལ་ཆ་བཞག་ཡིན་ན། སྐྱེ་བ་རྗེས་མ་སླད་མ་ཟེར་ཏེ་སྐྱེ་བ་རྗེས་མ་ལ་ཡང་ ཨ་ནི་མཐོ་རིས་ལ་ཡ་འགྱུར་གྱི་རེད་ཟེར། ད་མཐོ་རིས་ཟེར་ན་ག་ལབ་པ་ལབ་ན་སྐྱེ་བ་རྗེས་མ་ལ་མིའི་ལུས་དང་ལྷ་ཡི་ལུས་གཉིས་ལ་མཐོ་རིས་ཟེར་བ་ད། ལྷ་ཡི་ལུས་དང་མིའི་ལུས་གང་རུང་ཅིག་ལ་ཡ་ཨ་ནི་ཐོབ་ཀྱི་རེད་ཅེས་གསུངས་པ་ད། ཕ་མ་ལ་བརྩི་བཀུར་བྱེད་མཁན་གྱི་སྤུ་གུ་དེ་ད་དེ་འདྲ་ཡོང་གི་རེད་ཅེས་གསུང་གི་ཡོད། ད་སླད་མ་ལ་ཡང་མཐོ་རིས་འགྱུར་བ་ལགས་ཟེར་དོན་དག་འདི་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཁྱེད་རང་ཚོ་བྱས་ཙང་ཕ་མ་ལ་ཡ་ད་བརྩི་བཀུར་ཡག་པོ་བྱེད་དགོས་དཔེ་གལ་ཆེན་པོ་རེད་འདུག་ད་འདི་ནང་ལ་གསལ་པོ་ཞེ་པོ་ཅིག་བཤེས་སྤྲིང་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོང་གི་འདུག་ད་འདི་དངོས་ཡོད་གནས་ཚུལ་རེད་རེད་ཡ། བྱས་ཙང་ང་རང་ཚོ་རིགས་ཁ་ཤས་འདི་འདྲ་ཡོང་གི་འདུག་ཕ་མ་ལ་ཡ་བརྩི་བཀུར་མེད་པ། དམིགས་བསལ་གྱིས་ཨ་ནི་ཅིག་སོ་སོའི་ནང་ལ་ཡ་ཨ་ནི་ཅིག་མནའ་མ་གསར་པ་ཅིག་སླེབས་ན་ཕ་མ་ཕུད་བཞག་ཡ་དེ་འདྲ། ཨ་ནི་ཕ་མ་རྒན་གོག་ཆགས་སོང་ན་ཨ་ནི་རྒན་གསོ་ཁང་ལ་བཏང་བཞག་ཡ་བཟོ་འདྲ་བོ་དེ་འདྲ། འོ་ད་དེ་འདྲ་ཡོང་གི་འདུག་ད་དེ་འདྲ་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་ཅེས་གསུང་གི་ཡོད་རེད། ད་མཁྱེན་སོང་། འོ་ད་འདི་རེད། ཨ་ནི་ཁྱེད་རང་ཚོ་ཡང་ཅིག་ཆང་ས་འདྲ་བོ་བརྒྱབ་པ་ཡིན་ན་མག་པ་ལ་འགྲོ་གི་ཡོད་ན་འདྲ་འདུག་མནའ་མ་ལ་འགྲོ་གི་ཡོད་ན་འདྲ་འདུག་འདི་འགྲོ་ས་གི་ད་མི་ཚང་འདི་གི་ད་པ་ཕ་ཨ་མ་གཉིས་དེ་སོ་སོའི་གི་པ་ཕ་ཨ་མ་དངོས་གནས་ད་མ་རེད་དེ། ཡིན་པ་ཡིན་ན་ཡང་ད་སོ་སོའི་གི་པ་ཕ་ཨ་མ་དེ་ཁྱད་མེད་པ་བྱས་ནས་གུས་ཞབས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ད། འོ་ད་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་གྱིས་ཞུ་ཡ་ཡིན། ད་ཁྱེད་རང་ཚོ་ག་ཟེར་བ་རེད། མི་གཞན་དག་གི་ནང་ལ་མནའ་མ་ཕྱིན་མག་པ་ཕྱིན་རྗེས་ཨ་ནི་ཕ་གིའི་བུ་ཡིན་ན་འདྲ་འདུག་བུད་མེད་ཡིན་ན་འདྲ་འདུག་འདི་གི་ནང་མི་གི་ད་པ་ཕ་ཨ་མ་དེ་ཨ་ནི་ཕྱི་ལོགས་ལ་ཕུད་ཡ་སོགས་འདྲ་བོ་དེ་འདྲ་དང་རྒན་གསོ་ཁང་ལ་བཏང་ཡ་ལ་སོགས་པ། འོ་ད་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གནང་ཅེས་ཞུ་ཡ་ཡིན། ད་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་ད་ཕ་མ་ལ་གུས་ཞབས་བྱས་ན་སོ་སོ་ལ་ཁེ་བཟང་ཡོད་རེད། ད་དོན་དག་རྡོག་རྡོག་ཞུས་ན་སོ་སོའི་གི་པ་ཕ་ཨ་མ་ནང་བཞིན་གྱི་ད་ཁྱད་མེད་པ་བྱས་ནས་བརྩི་བཀུར་བྱས་པ་ཡིན་ན་ད་དུང་སོ་སོ་བསོད་ནམས་བསགས་ཀྱི་རེད་མ་གཏོགས་འདིས་སོ་སོ་ཕན་ཐོགས་ཀྱི་རེད་མ་གཏོགས་ཁྱད་ཡོད་མ་རེད་བ། འོ་ད་དེ་འདྲ་རེད། བྱས་ཙང་ནམ་རྒྱུན་དེ་འདྲའི་གསུང་རྒྱུན་ལ་དེ་འདྲ་འདུག་ཨ། གསུང་རྒྱུན་ལ་ད་བཤད་རྒྱུན་ལ་གཞིས་ཆགས་སྡེ་བ་ལ་གོ་ཡ་དེ་འདྲ་ལ་ནི་ག་ཟེར་བ་རེད། མནའ་མ་སློང་ག་འགྲོ་དུས་ནང་ལ་གད་སྙིགས་ཡོད་པས་ཟེར་སྐད་ཆ་དེ་འདྲ་བཤད་མཁན་དེ་འདྲ་བྱུང་བ་རེད་ཟེར་གི་འདུག་བྱས་ཙང་གད་སྙིགས་ལབ་ཡ་དེ་ད་སྤོ་རྨོ་ཡོད་པས་ལབ་ཀྱི་ཡོད་རེད། ད་སྤོ་རྨོ་ཡོད་ན་གད་སྙིགས་གྲས་ལ་བརྩི་གི་ཡོད་རེད། ད་དེ་འདྲ་བྱས་ན་ཡག་པོ་མ་རེད། རྩ་བ་ཉིད་ནས་ཡག་པོ་མ་རེད། འོ་ད་དེ་འདྲ་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་བྱས་ནས་འོ་འདི་ཞུ་འདོད་འདྲ་བྱུང་སོང་། དེ་འདྲ་རེད། ད་མ་འོངས་པ་ལ་དེ་འདྲའི་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། ཨ་ནི་སོ་སོ་རྗེས་མ་རྒན་གོག་ཆགས་དུས་ཨ་ནི་སོ་སོའི་སྤུ་གུ་གིས་སོ་སོ་ཕུད་པ་བཟོ་འདྲ་བོ་ཅིག་དང་། སོ་སོའི་སྤུ་གུ་གིས་ད་སོ་སོ་མནའ་མ་གསར་པ་ཅིག་སླེབས་ནས་ཨ་ནི་སོ་སོ་རྒན་གསོ་ཁང་ལ་བཏང་པ་ཡིན་ན་ག་ཚོད་བློ་ཕམ་ཡོང་གི་རེད། དེ་ནང་བཞིན་གཅིག་པ་རེད་བ། ད་མ་འོངས་པ་ལ་སོ་སོར་དེ་འདྲ་བྱས་པ་ཡིན་ན་སོ་སོར་མ་སྐྱིད་པ་ཡོང་གི་རེད། ད་ལྟ་སོ་སོའི་སྤུ་གུ་ཡིན་རྩ་ཆེན་པོ་ཞེ་པོ་ཆགས་ཀྱི་མ་འོངས་པ་འདི་ཆེན་པོ་ཆགས་ནས་ཨ་ནི་འདི་སོ་སོའི་རྒན་གསོ་ཁང་ལ་བཏང་ཡ་ལ་སོགས་པ་འོ་དེ་འདྲ་བྱས་པ་ཡིན་ན་སེམས་མ་སྐྱིད་པ་ག་ཚོད་ཡོང་གི་རེད། སེམས་ལ་ཕོག་ཐུག་ག་ཚོད་འགྲོ་གི་རེད། འོ་ད་དེ་འདྲ་ཡོང་གི་རེད། དེ་ནང་བཞིན་གཅིག་པ་རེད་བ། ད་ཁྱེད་རང་ཚོ་ལ་ཡ་ཆུང་དུས་ནས་ཕ་མས་ཀྱི་ཞེ་པོ་བརྩི་བཀུར་བྱས། ད་ཁྱེད་རང་ཚོ་ཆེན་པོ་ཡ་ཆགས་དུས་ཕ་མ་ཡ་ཕ་མ་ཨ་ནི་ཕུད་པའི་བཟོ་འདྲ་བྱས་ན་ཡག་པོ་ཡོད་མ་རེད། འོ་འདིར་ཨ་ནི་ཁྱེད་རང་ཚོ་སློབ་ཕྲུག་དེ་འདྲ་ཡིན་པ་ཡིན་ན་ད་ལོ་ཆེན་པོ་ཆགས་ཚར། ད་དངོས་གནས་དྲང་གནས་རེད། ད་ལོ་ཆེན་པོ་ཆགས་ཚར་རེད། ཨ་ནི་བོད་ནས་ཕེབས་མཁན་དེ་འདྲ་ཡིན་པ་ཡིན་ན་ད་དངོས་སུ་ད་ཕ་མའི་གི་ཞབས་ཕྱི་ཞུ་ཡའི་གོ་སྐབས་ད་ཡོད་མ་རེད། ད་ཕ་མ་བོད་ལ་བཞུགས་བསྡད་ཡོད་ཙང་ཁྱེད་རང་ཚོ་རྒྱ་གར་ལ་ཡ་བསྡད་བསྡད་ཡོད་ཙང་ཕ་མ་ལ་དངོས་སུ་ཞབས་ཕྱི་ཞུ་ཡའི་གོ་སྐབས་ད་ཡོད་མ་རེད་དེ། ཡིན་ནའི་བོད་ནས་འདིར་རྒྱ་གར་ལ་སླེབས་དུས་ཙམ་པ་ལ་ཕ་མའི་གི་དམིགས་ཡུལ་ཅིག་བཅངས་བྱས་རྒྱ་གར་ལ་བཏང་ཡོད་རེད་བ། དེ་བཏང་ཡོད་དུས་ཙམ་པ་ལ་ད་དེ་དམིགས་ཡུལ་དེ་ངེས་པར་དུ་འགྲུབ་ཐུབ་པ་བྱེད་དགོས་རེད་ད། ད་བོད་ནས་ཚུར་ཕ་མའི་གི་དམིགས་ཡུལ་ཅིག་བཅངས་བྱས་རྒྱ་གར་ལ་བཏང་། རྒྱ་གར་ལ་སླེབས་ནས་སོ་སོ་དེ་ད་ག་མི་ཚེ་འཕྲོ་བརླག་འདྲ་ཞིག་བཏང་ནས་བསྡད་པ་ཡིན་ན། ཨ་ནི་ཕ་རི་སྐྱོ་བོ་མེད། ཚུར་རི་སླེབས་པོ་མེད། བ་ཚ་ལ་སླེབས་ཐག་ཆད་ཟེར་ཡ་དེ་ཆགས་ཀྱི་རེད་བ། འོ་དེ་ཆགས་ཡ་ཡིན་ད་ཉེན་ཁ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། བྱས་ཙང་ཕ་ཇོ་བོད་ལ་བཞུགས་ནས་ཕ་མ་ལ་ཞབས་ཕྱི་ཞུ་ཡའི་གོ་སྐབས་དེ་མེད་པ་མ་བྱུང་བ་བྱས། ཚུར་ཕྱོགས་དེ་ལ་ཡ་རྒྱ་གར་ནང་སླེབས་ནས་ཕ་མའི་གི་ཨ་ནི་རེ་འདུན་དེ་སྒྲུབ་མ་ཐུབ་པ་བྱས། འདུག་སེ་བྱུང་བ་ཡིན་ན་མི་ཚེ་འཕྲོ་བརླག་འགྲོ་བྱས། ཨ་ནི་ཕངས་པོ་ཆགས་ཀྱི་རེད། ཨ་ནི་རྒྱ་གར་ནང་བཞུགས་མཁན་ཡིན་ན་ཡང་ད་སོ་སོ་ཕ་མ་འཁྲིས་ལ་ཡོད་དུས་ཙམ་པ་ལ་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཏན་ཏན་ཡོད་བསྡད་པ་ཅིག་རེད། ཨ་ནི་ཁ་ཤས་ཁ་ཤས་ད་ཅིག་དུས་རྒྱུན་དུ་ནས་ཕ་མ་འཁྲིས་ལ་བསྡད་ཀྱི་མེད་པ་ཡིན་ན་ཡང་ཨ་ནི་སྐབས་རེ་སྐབས་རེ་གུང་སེང་དེ་འདྲ་ད་ཟླ་བ་གཅིག་གཉིས་དེ་འདྲ་ཕ་མ་རྩ་ལ་འགྲོ་བའི་སྒང་ལ་ངེས་པར་དུ་ཅིག་ཕ་མས་ཀྱི་ཨ་ནི་ཅིག་དུག་སློག་འཁྲུ་ཡ་དང་ཕ་མ་མཉམ་དུ་དུས་ཚོད་བཏང་པ་ཡིན་ན་ཞེ་དྲག་དགའ་གི་རེད་བ། ད་ཕ་མ་ཚོ་ད་སྤུ་གུ་ཁ་ཤས་ཞོགས་ཀས་ཡར་ལངས། ཨ་ནི་སྦག་སྦག་ཅིག་ཞོན་འདིར་ཟེར་འགྲོ། ཨ་ནི་ ཁ་ལག་དེ་ཟ་འདིར་འགྲོ། དེ་ནས་དགོང་དག་ཕྱི་པོ་ཐང་ཆུ་ཚོད་དང་པོ་གཉིས་པ་བར་དུ་མར་མ་ཡོང་། དེ་ནས་ཞོགས་ཀས་དགོང་དག་ཞོགས་ཉལ་དེ་བརྒྱབ། ཨ་ནི་ཉིན་གུང་ཁ་ལག་དེ་དང་མཉམ་དུ་ཟ་འདུག་སེ་འགྲོ་དུས། ཨ་ནི་ཡོངས་རྫོགས་སོང་ནས་སོ་སོ་གུང་སེང་དེ་ཚར། ཨ་ནི་མར་སློབ་གྲྭ་ལོག་འོང་དུས་ཙམ་ཕ་མ་སེམས་ཁྲལ་བྱེད་ཀྱི་རེད་པ། ཨ་ཙི་ད་ངའི་སྤུ་གུ་དེ་འགྱུར་བ་ཅིག་འགྲོ་མི་འདུག་བསམ་ནས། སོ་སོ་ཕ་མ་ཡིན་པ་ཡིན་ན་སོ་སོའི་སྤུ་གུ་དེ་དེ་འདྲ་བྱེད་པ་ཡིན་ན་ཁྱེད་རང་ལ་སེམས་ཁྲལ་ག་ཚོད་ལངས་ཀྱི་རེད། དེ་གཅིག་པ་གཅིག་རྐྱང་རེད། ཕ་མ་ད་ལྟ་ཡོད་བསྡད་པའི་ཁྱེད་རང་གི་ཕ་མ་དེ་ལ་ཡང་སེམས་ཁྲལ་ད་ག་རང་ཡོང་གི་ཡོད་རེད། ད་གཅིག་པ་གཅིག་རྐྱང་ཡོང་གི་རེད་པ། འོ་ད་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོ་སོ་སོ་གུང་སེང་དེ་འདྲ་ཕེབས་པའི་སྐབས་ལ་ངེས་པར་དུ་ཕ་མ་མཉམ་དུ་དུས་ཚོད་བཏང་། ཨ་ནི་ཅིག་གལ་སྲིད་ཕྱི་ལོགས་ལ་ཕེབས་པ་ཡིན་ན་ཡང་ཅིག་ད་དེ་བ་ཅིག་ཐུགས་སྤྲོ་འདྲ་བོ་དེ་འདྲ་དང་དགོང་དག་དེ་བ་ཕྱི་པོ་དེ་འདྲ་བསྡད་དགོས་ཡ་གི་གནས་སྟངས་དེ་འདྲ་བྱུང་ཡོད་ན་ཁ་པར་བརྒྱབ་བྱས། ད་ང་དེ་རིང་དེ་འདྲ་ཞིག་གནས་སྟངས་ཅིག་དབང་གིས་ཕྱི་པོ་མ་གཏོགས་ཡོང་ཐུབ་ས་མ་རེད། ཨ་ནི་ང་མ་སྒུག་རོགས་གྱིས་ཟེར་དེ་འདྲ་ཟེར་བ་ཡིན་ན་ཡང་ཕ་མ་དགའ་འགྲོ་གི་རེད་པ། ད་དེ་འདྲ་རེད། ཨ་ནི་མ་འོངས་པ་ལ་ཅིག་ཇ་ཕོར་པ་གང་ལ་མེད་ན་ཡང་ཕ་མ་ལ་ཡར་བླུགས་བྱས། འདུག་སེ་བྱས་པ་ཡིན་ན་ཨ་ནི་རྗེས་མ་ཨ་ནི་ཅིག་ཁྱེད་རང་སོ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 ་ད་གུང་སེང་འདི་ཚར་བྱས་མར་སློབ་གྲྭ་ལ་མར་ལོག་འགྲོ་བའི་སྒང་ལ་ཨ་ནི་ཕ་མའི་གི་སེམས་ནང་ལ་ཨོ་ད་སློབ་གྲྭ་ལ་བཏང་བྱས་མཐོ་རིམ་སློབ་གྲྭ་དེ་འདྲ་ཅིག་ལ་འགྲོ་ནས་ཨ་ནི་ག་ཟེར་བ་རེད། ད་ངའི་སྤུ་གུ་འདི་ཞེ་པོ་ཅིག་འགྱུར་བ་ཐེབས་ཤག་ད་ཡག་པོ་བྱུང་ཤག་བསམ་ཕ་མ་དགའ་འགྲོ་གི་རེད། གཞན་སྔོན་མ་དང་ཁྱད་ཅིག་མེད་པ་བྱས། ཨ་ནི་ཡར་སློབ་གྲྭ་གུང་སེང་ནས་ཡར་སླེབས་ཚར་དུས་ཙམ་པ་ལ་ཞེ་པོ་ཅིག་བྱས། ལོ་གཅིག་རིང་དུ་ཞེ་པོ་དཀའ་ལས་རྒྱག་ཡིན་མདོག་མདོག་བྱས། དེ་ལ་དཀའ་ལས་ཁྱད་དམིགས་བསལ་མ་རྒྱག་པ་བྱས། ཕ་གིར་ཞེ་པོ་ཅིག་བྱས་ཡིན་མདོག་མདོག་བྱས་ནས་ཨ་ནི་ཕ་མ་ལ་ཡར་དུག་ལོག་ཡོད་སྤྲོད་བཅུག་ཨ་ནི་ཟ་ཡ་འཐུང་ཡ་ཚང་མ་ཕ་མས་ཀྱིས་བཟོས་ནས་མདུན་ལ་སྐྱེལ་དགོས་ཡ་དེ་འདྲ། ད་སོ་སོ་འདིར་འཁྱམས་འགྲོ་ཡ་དེ་འདྲ་རྐྱང་རྐྱང་བྱེད་བསྡད་ན་ཨ་ནི་ཆོ་ཅི་ཡོད་མ་རེད་ད། ཁྱེད་ཚོ་ད་འདི་འདྲ་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། ད་དམིགས་བསལ་གྱིས་ནི་སོ་སོའི་དུག་ལོག་དེ་ཚོ་སོ་སོས་འཁྲུད་དགོས་ཡ་གལ་ཆེན་པོ་རེད། ད་ཕ་མ་ལ་འཁྲུད་བཅུག་རྒྱུ་ཡོད་མ་རེད། ད་ཁྱེད་ཚོ་སྤུ་གུ་ཁ་ཤས་དཀོན་མཆོག་གསུམ་སོ་སོའི་དུག་ལོག་སོ་སོས་འཁྲུད་མི་འདུག་ད་དཔེ་སྡུག་ཅག་རེད་པ། སོ་སོའི་དུག་ལོག་སོ་སོས་འཁྲུད་དགོས་ཡ་ད་ཨ་ཅང་ཅང་དེ་ད་དུང་གི་ཕ་མ་གཉིས་ཀྱི་དུག་ལོག་འཁྲུད་དགོས་ཡ་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཅག་བྱས། ད་མ་འོངས་པ་ལ་ཡ་ཅིག་ད་སྔོན་མ་ནས་ཤེས་ཀྱི་ཡོད་མ་རེད། ད་དེ་རིང་བཤེས་སྤྲིང་སློབ་སྦྱོང་བྱས་པ་ལ་བརྟེན་ནས་ད་མ་འོངས་པ་ལ་ཡ་ཕར་གུང་སེང་དེ་འདྲའི་འགྲོ་བའི་སྒང་ལ་ཕ་མ་འཁྲིས་ལ་འགྲོ་བའི་སྒང་ལ་ཨ་ནི་གཟབ་གཟབ་བྱེད་བྱས་རེད་པ། ད་ཡག་པོ་ཅིག་གནང་དགོས་ཡ་གལ་ཆེན་པོ་རེད། ཨ་ནི་གནང་རོགས་གནང་ཟེར་ནས་ངས་ཞུ་ཡ་ཡིན། འོ་ད་དེའི་དོན་དག་འདི་དེ་འདྲའི་འདྲ་བོ་ཅིག་རེད། གང་ལ་ཕ་དང་མ་དང་མཆོད་པ་ཡི། རིགས་དེ་ཚངས་ཆེན་སློབ་དཔོན་བཅས་པ་ལ། དེ་དག་ལ་མཆོད་གྲགས་པར་འགྱུར་བ་དང་། སླད་མ་ལ་ཡང་ཐུགས་ཁྲོས་འགྱུར་བ་ལགས། ད་འདི་ཚིག་འགྲེལ་དུ་འབྲི་བ་བྱས། ད་འདི་འོག་གི་ཤོ་ལོ་ཀ་འདི། འདི་ག་རེ་ཟེར་ན་ད་བསྙེན་གནས་ཁྱིམ་པ་རྣམས་ལ་བསྙེན་གནས་ཀྱི་སྡོམ་པ་ཞུ་དགོས་རེད་ཅེས་གསུངས། ད་ཁྱིམ་པ་ཚོར་གཙོ་བོ་ད་བསྙེན་གནས་ཀྱི་སྡོམ་པའི་སྐོར་ལ་གསུངས་པ་རེད། ད་སྡོམ་པ་འདི་ལ་ནམ་རྒྱུན་ང་ཚོ་ཁྱིམ་པའི་སྡོམ་པ་དང་རབ་བྱུང་གི་སྡོམ་པ་ཟེར་གཉིས་ཡོང་གི་རེད་པ། ཁྱིམ་པའི་གི་སྡོམ་པ་དེ་ལ་གཉིས་ཡོང་གི་རེད། ད་བསྙེན་གནས་ཀྱི་སྡོམ་པ་དང་ནི་དགེ་བསྙེན་གྱི་སྡོམ་པ་ཟེར་གཉིས་ཡོང་གི་རེད་པ། འོ་ད་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་རབ་བྱུང་གི་སྡོམ་པ་དེ་ལ་ཨ་ནི་ག་ཟེར་བ་རེད། དགེ་ཚུལ་གྱི་སྡོམ་པ་དང་ཨ་ནི་དགེ་སློང་གི་སྡོམ་པ་དང་ཨ་ནི་ག་ས་དགེ་སློང་མ་ཡི་སྡོམ་པ་ཟེར་ནས་འདུག་སེ་བྱས་ནས་གསུམ་ཡོང་གི་ཡོད་རེད། ཟེར་ནམ་རྒྱུན་ང་ཚོ་ཡང་སྡོམ་པ་ཟེར་བརྩི་ཡོང་དུས་ཙམ་པ་ལ། ཨ་ནི་སྡོམ་པ་དེ་ལ་ཡང་ཨ་ནི་སྡོམ་པ་དེ་ཁས་ལེན་སྟངས་ཀྱི་དབང་གིས་བརྩི་སྟངས་ཅིག་ཡོད་རེད། དེ་ག་འདྲ་རེད་ལབ་ན། དེ་རིང་ཞོགས་ཀས་ཁས་བླངས་ནས་སང་ཉིན་ཉི་མ་མ་ཤར་གྱི་བར་དུ་ལ་ཡང་ཁས་ལེན་ཡག་གི་སྡོམ་པ་དེ་བསྙེན་གནས་ཀྱི་སྡོམ་པ་དེ་རེད། ད་དེ་རིང་ཁས་ལེན་ནས་བཟུང་ནས་མ་ཤི་ཚུན་ཆད་བར་དུ་ཁས་ལེན་ཡག་གི་སྡོམ་པ་དེ་སྡོམ་པ་ལྷག་མ་དེ་ག་དེ་རེད། ད་ཅིག་དགེ་བསྙེན་གྱི་སྡོམ་པ་ཡིན་ན་འདྲ་འདུག་ཨ་ནི་ཅིག་རབ་བྱུང་གི་སྡོམ་པ། ད་དགེ་ཚུལ་དང་དགེ་སློང་དང་དགེ་སློང་མ་ཡི་སྡོམ་པ་ག་རེ་ཡིན་ན་འདི་མ་ཤི་ཚུན་ཆད་བར་དུ་ཁས་ལེན་དགོས་རེད། ད་དེ་རིང་ནས་བཟུང་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཁས་ལེན་གྱི་ཡིན་ཟེར་སྡོམ་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་ཚོ་དེ་འདྲ་རེད་དོ། བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྡོམ་པ་གནང་དུས་བྱང་ཆུབ་སེམས་དཔའི་སྡོམ་པ་གནང་དུས་ང་ཚོས་སྡོམ་པ་ཞུ་དུས་རྗེས་ཟློས་བྱེད་དགོས་ར། རྗེས་ཟློས་བྱེད་པའི་སྒང་ལ་ཨ་ནི་སྐུ་མདུན་གྱིས་དུས་དེ་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། ཨ་ནི་རྐང་གཉིས་རྣམས་ཀྱི་མཆོག་ཞི་བ་འདོད་ཆགས་དང་བྲལ་བ་ཟེར་ང་ཚོ་རྗེས་ཟློས་བྱེད་དགོས་ར། བྱས་ཙང་དུས་དེ་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཟེར་དུས་ཙམ་པ་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཡ་ཨ་ནི་སྡོམ་པ་དེ་ཁས་ལེན་གྱི་ཡིན་ཞེས་གསུངས་ཡོད་རེད། བྱས་ཙང་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་ཚོ་ཞུ་འོང་དུས་ཙམ་པ་ལ་ད་ཚེ་འདི་ཙམ་མ་ཡིན་པ། མ་ཤི་ཚུན་ཆད་ཙམ་མ་ཡིན་པར་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་སྡོམ་པ་དེ་ཁས་ལེན་གྱི་ཡིན་ཕྱིར་ན་ང་ཚོས་སྡོམ་པ་ཞུ་དུས་ཙམ་པ་ལ་དེ་འདྲ་བྱས་ནས་ཞུ་བ་ད་འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་ད་ཅིག་ག་ལབ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་འདྲའི་འདྲ་བོ་བྱས། ད་དེ་ནས་ བསྙེན་གནས་ཀྱི་སྡོམ་པ། ད་བསྙེན་གནས་ཀྱི་སྡོམ་པ་དེ་ཁས་ལེན་དགོས་ཡ་དེ་བརྒྱད་ཡོད་རེད། ད་བསྙེན་གནས་ཡན་ལག་བརྒྱད་པ་ཟེར་བ་རེད། ནམ་རྒྱུན་བརྒྱད་དེ་ག་རེ་ལབ་ན། དང་པོ་འདིར་འཚེ་དང་ཆོམ་རྐུན། འཁྲིག་པ་རྫུན་དང་ནི། ཆང་དང་དུས་མིན་ཟས་ལ་ཆགས་པ་དང་། མལ་སྟན་མཐོ་ལ་དགའ་དང་གླུ་དག་དང་། གར་དང་ཕྲེང་བའི་ཁྱད་པར་རྣམ་སྤངས་ཤིང་། དགྲ་བཅོམ་ཚུལ་ཁྲིམས་རྗེས་སུ་བྱེད་པ་ཡི། ཡན་ལག་བརྒྱད་པོ་འདི་དག་དང་ལྡན་ན། གསོ་སྦྱོང་འདོད་སྤྱོད་ལྷ་ཀླུ་ཡིད་འོང་བ། སྐྱེས་པ་བུད་མེད་དག་ལ་སྩོལ་བར་གྱིས། ཅེས་གསུངས་པ་རེད། བྱས་ཙང་ད་དང་པོ་དེ་འཚེ་དང་ཟེར་དེ་སྲོག་གཅོད་སྤང་བ། ད་འཚེ་བ་བྱེད། གཞན་སེམས་ཅན་གཞན་ལ་འཚེ་བ་བྱེད་ཡ་དེ་སྲོག་གཅོད་པ་དེ་སྤང་དགོས་རེད་ཅེས་གསུངས་པ་རེད། ད་དེ་ནམ་རྒྱུན་ཡིན་ན་སྲོག་གཅོད་པ་ནང་གཙོ་བོ་མི་གསོད་པ་རང་སྤང་དགོས། ད་དེ་རིང་བསྙེན་གནས་ཡན་ལག་བརྒྱད་དེ་ཆུ་ཚོད་1་ལ་ཉིན་ཞག་གཅིག་གི་སྡོམ་པ་ཡིན་ཙང་ཆུ་ཚོད་24་མ་གཏོགས་ཁས་ལེན་དགོས་མེད་པ་ཡིན་ཙང་། ད་སྲོག་ག་རེ་གཅོད་པ་ཡིན་ན་འགྲིག་གི་མེད་ཡིན་ཟེར། ད་བྱས་ཙང་འཚེ་དང་ཟེར། ད་དེ་ཆོམ་རྐུན་ཟེར་དེ་མ་བྱིན་པ་ལེན་པ་ཟེར་བ། ད་ཆོམ་རྐུན་ལབ་ཡ་དེ་མ་བྱིན་པ་ལེན་པ། ཨ་ནི་ད་འདི་ནས་གསུམ་པ། གསུམ་པ་འདི་ད་འཁྲིག་པ་རེད། འཁྲིག་པ་བྱེད་ཡ། འཁྲིག་སྤྱོད་བྱེད་ཡ་དེ། ད་འདི་འཁྲིག་སྤྱོད་བྱེད་ཆོག་མེད་ཟེར་བ། ད་འདི་ལོག་གཡེམ་དང་མི་ཚངས་པ་སྤྱོད་པ་སྐད་ཆ་གང་ཡང་ཡོད་མ་རེད། ད་གང་ལྟར་ཆུ་ཚོད་24་རིང་ལ་འཁྲིག་སྤྱོད་བྱེད་ཆོག་མེད་ཅེས་གསུང་གི་ཡོད། ད་འཁྲིག་པ་བྱེད་ཡ་དེ། ད་འཁྲིག་པ་བྱེད་ཡ་དེ་ག་ལབ་པ་རེད་ད། ཞེ་ན་ཚ་བོ་ཅིག་རེད་ལབ་པ་རེད། ད་ག་རེ་ལབ་པ་རེད་ད། འཁྲིག་པ་དེ་རིང་ཚར་གཅིག་སྤྱད་པ་འདི་གིས་ཨ་ནི་ད་ང་དེ་རིང་ད་སྐྱིད་པོ་ཞེ་པོ་ཅིག་སྤྱད་ཡིན། ད་སང་ཉིན་ལ་སོང་ནས་སྤྱད་ཀྱི་མེད་ཟེར་གྱི་མ་རེད་བ། ཨ་ནི་འཁྲིག་པ་དེ་རིང་སྤྱད་པ་ལ་བརྟེན་ནས་སྐྱིད་པོ་བྱུང་བ་ཡིན་ན་ཨ་ནི་ཡང་བསྐྱར་སང་ཉིན་བྱེད་འདོད་བྱེད། གནངས་ཉིན་བྱེད་འདོད་བྱེད། ཨ་ནི་དགའ་རོགས་སོང་ནས་སོ་སོའི་གི་ཨ་ནི་ཆུང་མ་ལ་ཡ་འདོད་པ་མ་ཚིམ་པ་བྱེད། ཨ་ནི་མི་གཞན་དག་གི་ཨ་ནི་ད་དགའ་བོ་ཟེར་བ་རེད། ད་ཆུང་མ་ལ་ཡ་ཨ་ནི་འཚོལ་འཚོལ་བྱས་ནས་གོ་སྐབས་རག་ན་ཨ་ནི་མཆོང་རྐྱང་བྱེད་ཡ་ཤོར་བ། འོ་ད་དེ་འདྲ་བྱས་ན་དགའ་རོགས་སོང་ནས་ཨ་ནི་བཟའ་ཚང་གཉིས་བར་ལ་མ་འཆམ་ཡ། ད་དེ་འདྲ་གི་ད་རྙོག་དྲ་མང་པོ་ཞེ་པོ་ཅིག་ལྷག་ཡོང་ཡ། འོ་ད་དེ་འདྲ་ཞིག་འདུག་འོ་ད་འདིར་འཁྲིག་པ་ཟེར་དེར། འཚེ་དང་ཆོམ་རྐུན་འཁྲིག་པ། རྫུན་དང་ནི་ཟེར་རྫུན། ད་འཁྲིག་པ། ད་འཁྲིག་པ་སྤྱད་དེ། ཨ་ནི་དགའ་རོགས་སོང་ནས་འཁྲིག་པ་སྤྱད་ལ་ཨ་ནི་དགའ་པོ་ཞེ་པོ་ཆགས་འོང་དུས་ཙམ་པ་ལ་ཨ་ནི་མི་མ་སོ་བློ་ཁོག་ཆེན་པོ་ཆགས། ངོ་ཡ་ཞེ་དྲག་ཚ་ཡ་མེད་མཁན་ཆགས་འགྲོ། བུ་མོ་ཡིན་ནའི་ཁོ་ཅིག་འཁྲིག་སྤྱོད་བྱེད་ཡ་གི་ད་ཆགས་པའི་གི་ར་འདྲ་བོ་ཅིག་བཟི་ཚར་དུས་བུ་མོ་ཡིན་ནའི་བློ་ཁོག་ཆེན་པོ་ཆགས། ངོ་ཡ་ཚ་ཡ་མེད་མཁན་ཆགས་འགྲོ། ད་ནམ་རྒྱུན་བུ་མོ་ཟེར་མཁན་ངོ་ཚ་མེད་པོ་འདྲ་བོ་ཅིག་ཨེ་འདྲ་ཡོད་རེད་བ། ཡིན་ན་ཡང་ད་དེ་འདྲའི་གི་ད་དུས་ཚོད་ཅིག་ག་སླེབས་ད་དགའ་བོ་འགྲིག་ཡ། ད་དེ་འདྲའི་དུས་ཚོད་སླེབས་ད་བློ་ཁོག་ཡ་ཆེན་པོ་འདྲ་བོ་ཆགས། ངོ་ཡ་ཞེ་དྲག་ཚ་ཡ་མེད་མཁན་ཆགས། ཨ་ནི་ཕ་མའི་མདུན་ལ་ཡང་ངོ་ཚ་ཞེ་དྲག་མི་བྱེད་མི་ཤེས་མཁན་བཟོ་འདྲ་བོ་ཆགས་ཡ། འོ་ད་དེ་འདྲའི་ཆགས་འོང་། ད་འཁྲིག་པ་ཟེར་དེ། འོ་ད་དེ་འདྲའི་རེད། ད་འཁྲིག་པ་འདི་གི་ད་བཟའ་ཚང་བར་ལ་ཡ་འཁྲིག་སྤྱོད་ལ་དགའ་ཆེ་དྲགས་ན་ཨ་ནི་དགའ་རོགས་སོང་ནས་བཟའ་ཚང་བར་ལ་འགྲིག་གི་མ་རེད། ཡང་རྙོག་དྲ་ཆེན་པོ་ཡོང་བསྡད་རོ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། འཁྲིག་པ་ཟེར་དེ་དེ་འདྲའི། བྱས་ཙང་ཨ་ནི་འཁྲིག་པ་ཞེ་པོ་ཅིག་སྤྱད་དྲགས་པའི་རྐྱེན་གྱིས་ཨ་ནི་ག་ཟེར་བ་རེད། ག་ལབ་པ་རེད། ད་དེ་རིང་སང་ཉིན་ཨ་ནི་ག་ཟེར་བ་ཌི་བོར་སི་ཟེར་དེ་མང་དྲགས་ར་མང་དྲགས་འདུག་ད་ཌི་བོར་སི་མང་དྲགས་པའི་སྐད་ཆ་བཤད་ཀྱི་འདུག་བྱས་ཙང་ག་རེ་ཅིག་ཚགས་པར་ཅིག་ནང་ལ་དེ་འདྲ་ཅིག་མཐོང་སོང་ངས། ཚགས་པར་ཅིག་ནང་ལ་ཨ་ནི་ད་ཆང་ས་བརྒྱབ་ནས་ཨ་ནི་ག་ལབ་ཆང་ས་བརྒྱབ་ནས་མཉམ་དུ་བསྡད་མཁན་དང་ཆང་ས་བརྒྱབ་ནས་ལོགས་ཀ་བྱས་བསྡད་མཁན་གཉིས་ཀྱི་གྲངས་ཀ་འདྲ་བོ་ཅིག་སྟོན་འོང་དུས་ཙམ་པ་ལ། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ཆང་ས་བརྒྱབ་ནས་ལོགས་ཀ་བྱེད་མཁན་དེ་མང་ང་ཡོད་པ། འདི་བསྟན་གྱི་འདུག་ད་འདི་བསྟན་དུས་ཙམ་པ་ད་འདི་འཁྲིག་སྤྱོད་ཀྱི་དབང་གིས་ཡོང་གི་ཡོད་པ་དེ་གསལ་པོ་ཞེ་པོ་རེད་བ། ད་འདི་རེད། ད་འཁྲིག་པ་ཟེར། ད་རྫུན་ཟེར་དེ་རྫུན། ད་རྫུན་ཟེར་དེ་ཆུ་ཚོད་24་ལ་ནམ་རྒྱུན་ཡིན་ན་རྫུན་ཆེན་པོ་དང་རྫུན་ཕལ་པ་དང་མི་ཆོས་བླ་མའི་རྫུན་ཟེར་སྐད་ཆ་གང་ཡང་ཡོད་མ་རེད། ད་རྫུན་ཆུ་ཚོད་24་རིང་ལ་བཤད་ཆོག་མ་རེད་ཅེས་གསུངས་ཡོད། དེ་ནས་ཆང་། ད་ཆང་གི་སྐོར་ལ་ང་ཚོ་ཞུས་ཟིན་པ་ཡིན། དེ་ནས་དུས་མ་ཡིན་པ་ཟས། ད་དུས་མ་ཡིན་པའི་ཟས་ལབ་ཡ་དེ་ད་ལྟ་འདི་ལ་གཙོ་བོ་དེ་ག་རེ་བཤད་དགོས་ལབ་ན་ཉིན་གུང་རྒྱབ་ཀྱི་ཁ་ལག་དེ་ཟེར་བ་ད། དགོང་ཇ་བྱེད་པ་རེད་གསུངས་པ། ད་བསྙེན་གནས་ཡན་ལག་བརྒྱད་པ་གི་ད་ལྟ་སྐབས་སུ་བབ་པ་གཙོ་བོ་དེ་དུས་མ་ཡིན་པའི་ཟས་ཟེར་དེ་རེད། ད་ནམ་རྒྱུན་དུས་མ་ཡིན་པའི་ཟས་ཟེར་དེ་དགོང་ཇ་ཙམ་མ་ཡིན་པ་ཡང་ནམ་རྒྱུན་ཅིག་ཁ་ལག་ཟ་ཡ་གི་དུས་ཚོད་མ་ཡིན་པ་ལ་བར་དུ་ཡོད་ཚད་གང་ག་ལ་ཟ་བསྡད་ཡ་དེ་འདྲས་དེ་ཚོ་ལ་དུས་མ་ཡིན་པའི་ཟས་ནང་བརྩི་གི་འདུག་འོ་ད་དེ་རེད། དེ་འདྲས་མང་པོ་ཟ་འོང་དུས་ཙམ་པ་ལ་ཨ་ནི་ཁོ་ཟ་ཡ་གི་ཨེ་ཌིག་ཆགས། ཨ་ནི་དེ་རིང་སང་ཉིན་རྒྱགས་པ་ཆགས་ནས་ཨ་ནི་རྒྱགས་པའི་གི་ན་ཚ་ན་བསྡད་མཁན་དེ་འདྲ་མང་པོ་འདུག་ད་དེ་ཚོ་ཚང་མ་དུས་མ་ཡིན་པའི་ཟས་ཟ་བའི་ད་དེ་རེད་བ། ང་ཚོ་དམིགས་བསལ་གྱི་དངོས་གནས་བྱས་ན་དྲང་གནས་བྱས་ན་ད་འཕྲོད་བསྟེན་གྱི་ཆ་ནས་བཤད་པ་ཡིན་ན་ཞོགས་ཀས་དང་ཉིན་གུང་གཉིས་དེ་ཡག་པོ་ཟ་དགོས་རེད། དགོང་དག་ཞེ་དྲག་ཟ་རྒྱུ་ཡོད་མ་རེད་གསུང་གི་ཡོད་རེད་བ། ད་ང་ཚོ་མགོ་རྟིང་ལོག་ནས་ཞོགས་ཀས་དང་དགོང་དག་ཉིན་གུང་གཉིས་དེ་ཉུང་ཉུང་འགྲོ་བྱས། དགོང་དག་དེ་ཧང་སང་ཡང་མང་པོ་ཟ་ཡོང་གི་རེད། དུས་མ་ཡིན་པའི་ཟས་དེ་མང་བ་ཟ་གི་རེད། ད་འདི་ཚོ་ད་གནོད་ཡ་ཆགས་ཏེ་ཕྱི་འཕྲོད་བསྟེན་ལ་ཡང་གནོད་ཡ་ཡིན་ཟེར་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གཙོ་བོ་དུས་མ་ཡིན་པའི་ཟས་ཟས་བཀག་དགོས་ཡ་དེ། ཉིན་རྒྱབ་ཀྱི་ཟས་དེ་གིས་གཟུགས་པོ་ལ་ཡ་ལྗིད་ཁོག་ཚ་པོ་འདྲ་བོ་བྱས། ཨ་ནི་སྒོམ་རྒྱག་མཁན་དེ་འདྲ་ཡིན་ན་སྒོམ་གསལ་པོ་ཡོང་གི་ཡོད་མ་རེད། རེད་བ། བྱས་ཙང་རབ་ཏུ་བྱུང་བ་དེ་ཚོ་ཨ་ནི་ཕྱི་དྲོ་ཁ་ཟས་སྤང་དགོས་རེད་ཟེར་ནས་གསུངས་བསྡད་དེ། གནད་འགག་འདྲ་བོ་དེ་ཡིན་ཟེར། ད་དེའི་ནང་ནས་དམིགས་བསལ་གྱི་ཨ་ནི་དུས་མ་ཡིན་པའི་ཟས་ཟ་བ་ཡིན་ན་ལྗིད་ཁོག་ཚ་པོ་ཡོད་པ་འདི་སྒང་ལ་ཤ་དང་དེ་འདྲའི་གི་ད་ཅིག་ཟས་དེ་འདྲ་ཟ་བ་ཡིན་ན་ཨ་ནི་ད་དུང་གི་ཨ་ནི་ཞེ་ན་ཚ་ཡོད་ད་ལྗིད་ཁོག་ཚ་འགྲོ་ར། འོ་ད་དེ་འདྲའི་གི་ད་གསུངས་ཡོད་ད། བྱས་ཙང་ད་འདི་ཚོ་ང་ཚོས་ད་དམིགས་བསལ་གྱི་དོ་སྣང་གནང་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་ནས་མལ་སྟན་མཐོ་ལ་དགའ་བ། ད་ཡ་གདན་ཁྲི་དེ་ཚོ་མཐོ་པོ་རྒྱག་རྒྱུ་ཡོད་མ་རེད་གསུངས་རེད། ད་ཁྲུ་གང་ལས་ལྷག་པ་མ་རྒྱབ་གསུངས་ཡོད། ད་འདི་སྒང་ལས་སྤྱིར་བཏང་ནས་སངས་རྒྱས་ཞལ་བཞུགས་པའི་སྒང་ལ་དང་པོ་འགོ་སྟོད་དེ་བ་ལ་ཁྲི་མེད་ཡིན་ཟེར་བ། དགེ་སློང་དེ་ཚོ་ཁྲི་སྒང་ལ་བཞུགས་མེད་ཡིན་ཟེར། ནམ་རྒྱུན་རྩྭ་བཏིང་བྱས་འདི་སྒང་ལ་བཞུགས། ཨ་ནི་དགེ་སློང་མང་པོ་ཅིག་རྒྱ་གར་ལ་དུག་སྦྲུལ་དང་དེ་འདྲ་མང་པོ་ཡོད་དུས་སྦྲུལ་གྱི་སོ་བརྒྱབ་ནས་དགེ་སློང་གྲོངས་པ་དེ་འདྲ་ཆགས་དུས་ཨ་ནི་ཁྲི་རྒྱག་དགོས་ཡ་དེ་ཁྲི་དེ་ཡང་ད་ཁྲུ་གང་མ་གཏོགས་རྒྱག་ཆོག་མེད་གསུངས། ད་ཞེ་པོ་ཞེ་པོ་དེ་འདྲའི་ཨ་ནི་མཐོ་པོ་དེ་འདྲ་རྒྱག་པ་ཡིན་ན་ཡང་ཅིག་རྨི་ལམ་འཁྲུག་ཡ་ད་ཅིག་མི་ཁོ་རང་ང་རྒྱལ་ཆེན་པོ་ཆགས་ཡ་ད་དེ་འདྲའི་གི་ཡང་སྐོར་ཅིག་ཡོད་ས་རེད་བ། རྒྱུ་རྐྱེན་དེ་འདྲ་ཅིག་ཡོང་གི་ཡོད་ས་རེད་བ། འོ་དེ་འདྲའི་གི་ཆ་ནས་མེད་འགྲོ། དེ་ནས་གླུ་དང་གར་ད་གཞས་འཁྲབ་ཡ་དང་། གཞས་བཏང་ཡ་དང་དེ་ཚོ་བྲིས་ཏེ་བཀག་སྡོམ་བྱེད་དོ། དེ་ནས་ཕྲེང་བའི་ཁྱད་པར་ཟེར་དེ་ད་ཕྲེང་བ་ལབ་ཡ་དེ་ག་འདྲ་པ་སོ་པ་རྒྱན་ཆ་ཟེར་བ་ད། ཅིག་རྒྱན་ཆ་སྐེ་ལ་བཏགས་ཡ་རྒྱན་ཆ་ད་ཚིག་གོ་ད་དེ་ཚོ་ཡོད་ར། ད་དེ་ཚོ་རིགས་དེ་ད་སྤང་དགོས་རེད་ཅེས་གསུངས་པ། ད་རྒྱན་ཆ་སྤང་དགོས་ཡ། ད་སྔོན་མ་དུས་འཁོར་དབང་ཆེན་ཅིག་མ་རེད། ད་སྟག་ལྤགས་དང་གཟིག་ལྤགས་དང་ཚོ་སྐུ་མདུན་གྱིས་ནན་པོ་ཅིག་གསུངས་སོང་། ཨ་ནི་ཅིག་ཚིག་གོ་དེ་ཚོ་གོན་ཡ་དང་དེ་འདྲའི་སྐོར་ལ་མང་པོ་གསུངས་སོང་། རྒྱན་ཆ་བཏགས་ཡ་སྐོར་ལ། ཨ་ནི་ང་རྒྱལ་བ་རིན་པོ་ཆེ་ངོ་ཚ་གི་འདུག་ཚ་གི་འདུག་ཟེར་ནས་ལབ་ཤོག་བོད་ལ་ཡ་དེ་འདྲ་གསུངས་སོང་སྐུ་མདུན། འོ་ད་དེ་འདྲ། ཨ་ནི་འདིའི་རྐྱེན་བྱས་ནས་བོད་ནང་ལ་སྟག་ལྤགས་དང་གཟིག་ལྤགས་དེ་ཚོ་རྗེས་ལ་མ་གོན་མཁན་ཆགས། དེ་ཚོ་གང་ག་མེ་རྒྱག་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་བྱུང་སོང་། ད་དེ་འདྲ་རེད་ད། མཁྱེན་སོང་། འོ་ད་དེ་འདྲ་རེད། གར་དང་གླུ་དང་གར་གྱི་ཕྲེང་བས་རྣམ་པར་བརྒྱན། ད་གླུ་གར་འདི་སྤྱིར་བཏང་ནས་ང་རང་ཚོ་མི་ཚེ་ནང་ལོགས་ལ་གཞས་ཟེར་ཡ་དེ་ད་ཅིག་དེ་ཚོ་ཡོད་ན་སྐྱིད་པོ་དང་ཡག་པོ་དེ་རེད་དེ། ཡིན་ནའི་ང་ཚོ་མཚམས་རེ་ཅིག་དེ་འདྲའི་སྒང་ལ་དབྱིངས་འདྲ་བོ་ཅིག་ཞུགས་བཞག་དུས་ཙམ་པ་ལ་ཨ་ནི་སོ་སོའི་གི་སློབ་སྦྱོང་བྱེད་ཡ་དང་ཆོས་ཉམས་ལེན་བྱེད་ཡ་དང་དེ་འདྲའི་ལ་འཐུས་ཤོར་ཆེན་པོ་འགྲོ་བསྡད་ཡ་དེ་འདྲ། འདི་ཁོ་རང་ལ་དབྱིངས་ཕར་འགྲོ་བསྡད་དང་ང་རང་ཚོའི་སློབ་ཕྲུག་ནང་ལོགས་ལ་དེ་འདྲ་མང་པོ་འདུག་ད་འདི་བ་པར་ཊི་རེད། གཞས་འདྲ་བོ་ཅིག་ཡོད་རེད་ལ། དགོང་དག་ཐུགས་སྤྲོ་ཡོད་རེད་ལ། ད་ནི་འདི་བ་ཅིག་གཞས་རྫིག་པོ་དེ་འདྲ་བཏང་བ་འདི་དཔེ་ད་གྲུང་རིག་རིག་འདྲ་བོ་ཆགས་འོང་ངས། འཛིན་གྲྭ་ཡར་ཚོགས་འོང་དུས་ས་རུབ་འགྲོ་མཁན་དེ་འདྲ་འདུག་ད་ཁ་ཤས་དེ་འདྲ་ཡོང་བསྡད་ཀྱི་འདུག་འོ་ད་དེ་འདྲ་རེད། བྱས་ཙང་ད་འདི་ལ་ཡན་ལག་བརྒྱད་ཟེར་ལབ་ཡོད། ད་ཡན་ལག་བརྒྱད་དེ་ནང་ལ་དང་པོ་བཞི་དེ་འདི་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་འཁྲིག་པ་སྤྱོད་པ་དང་རྫུན་སྨྲ་བ་དེ་ཚུལ་ཁྲིམས་ཀྱི་ཡན་ལག་ཡིན་ཟེར་བ་དང་ཚུལ་ཁྲིམས་ཀྱི་ཡན་ལག་ཆང་བཏུང་བ་དེ་བག་མེད་པ་ཆགས་ཀྱི་ཡོད་ཙང་བག་ཡོད་ཀྱི་ཡན་ལག་ནང་། ཆང་སྤང་བ་དེ་བག་ཡོད་ཡན་ལག་བྱས། ཨ་ནི་ནམ་རྒྱུན་ཀུན་སྤྱོད་དེ་ལ་དུས་མ་ཡིན་པའི་ཟས་ཟ་བ་དེ་ཚོ་ཀུན་སྤྱོད་ངན་པ་བརྩི་དགོས་རེད། དུས་མ་ཡིན་པའི་ཟས། ཨ་ནི་མལ་སྟན་མཐོ་ལ་དགའ་བ་དང་གླུ་དང་གར་དང་ད་ཅིག་རྒྱན་དང་ཕྲེང་བ་ལ་སོགས་པ། འོ་ད་འདི་འདྲའི་གི་ཨ་ནི་ལོངས་སྤྱད་དེ་ནམ་རྒྱུན་ཨ་ནི་ཀུན་སྤྱོད་ངན་པ་གྲས་བརྩི་གི་ཡོད་རེད། ད་ཀུན་སྤྱོད་བརྟུལ་ཞུགས་ཀྱི་ཡན་ལག་ནང་ཚུར་བརྩི་རེད། འོ་ད་འདི་བྱས་ཙང་འདི་འདྲའི་གི་ཨ་ནི་བསྙེན་གནས་ཡན་ལག་བརྒྱད་དེ་སྲུང་དགོས་རེད། བྱས་ཙང་ཁྱད་པར་རྣམས་སྤངས་ཤིང་། དེ་འདྲའི་བསྙེན་གནས་ཡན་ལག་བརྒྱད་དེ་ག་རེ། ནམ་རྒྱུན་ནས་དགྲ་བཅོམ་པ་ཚོ་གི་ཉམས་ལེན་བྱེད་བསྡད་ཡ་གི་ཨ་ནི་དགྲ་བཅོམ་ཨ་ནི་གི་ཡན་ལག་བརྒྱད་ཉམས་ལེན་བྱེད་བསྡད་ཡ་གི་ཚུལ་ཁྲིམས་རྗེས་སུ་སྤྱོད་པའི་ཡན་ལག་བརྒྱད་པོ་འདི་དག་དང་ལྡན་ན་ཨ་ནི་གསོ་སྦྱོང་ཡན་ལག་བརྒྱད་པ་ཟེར་ཆགས་འགྲོ་རེད་ཟེར། ད་གསོ་སྦྱོང་ཟེར་ཆགས་འགྲོ་རེད། གསོ་སྦྱོང་ཡན་ལག་བརྒྱད་པ་ཆགས་འགྲོ་རེད། གསོ་སྦྱོང་ཡན་ལག་བརྒྱད་པ་ཉམས་ལེན་འདི་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ལབ་ན། བསྙེན་གནས་ཡན་ལག་བརྒྱད་པ་ལབ་ན་འདྲ་འདུག་གསོ་སྦྱོང་ཡན་ལག་བརྒྱད་པ་ཡིན་ན་འདི་ཆགས་པ་ཡིན་ན་ག་རེ་ཡོད་ལབ་ན། དེའི་འབྲས་བུ་དེ་ལ་འདོད་སྤྱོད་ལྷ་ལུས་ཡིད་དུ་འོང་བ་ཐོབ་རེད། ད་སྐྱེ་བ་རྗེས་མ་ལ་ཡ་ཨ་ནི་འདོད་པ་ལ་སྤྱོད་པ་ཟེར་ན་འདོད་ཁམས་ཀྱི་ལྷ་ད་ཡིད་དུ་འོང་བ་དེ་འདྲ་ལ་ཨ་ནི་སྐྱེ་བ་ལེན་གྱི་རེད། བྱས་ཙང་ད་བསྙེན་གནས་ཡན་ལག་བརྒྱད་པ་འདི་ཨ་ནི་ཞུ་ཡས་ཀྱི་ཨ་ནི་སྡོམ་པ་འདི་ཞུ་ཡས་ཀྱི་ཨ་ནི་ག་ལ་གོ་སྐབས་འདི། བསྙེན་གནས་ཡན་ལག་བརྒྱད་པ་འདི་སྤྱིར་བཏང་ནི་སོ་ཐར་གྱི་སྡོམ་པ་ཡིན་ཙང་ཅིག་འཛམ་བུ་གླིང་གླིང་གཞན་གྱི་ཅིག་ལྷ་དང་ལྷ་མ་ཡིན་ལ་སོགས་པ་དང་ཀླུ་དང་དེ་ཚོ་ལ་སྡོམ་པ་འདི་ཐོབ་ཀྱི་ཡོད་མ་རེད། ད་སུ་ལ་ཐོབ་ཀྱི་ཡོད་ན་འཛམ་བུ་གླིང་འདིའི་སྒང་མི་ལ་ཐོབ་ཀྱི་ཡོད་རེད། མིའི་ནང་ནས་སྐྱེས་པ་དང་བུད་མེད་ཚང་མ་ལ་ཐོབ་ཀྱི་རེད། མ་ནིང་དེ་ཚོ་ལ་ཐོབ་ཀྱི་མེད་པའི་སྐད་ཆ་རེད། བྱས་ཙང་སྐྱེས་པ་བུད་མེད་དག་ལ་སྩོལ་བར་གྱིས། བྱས་ཙང་རྒྱལ་པོ་ཁྱོད་རང་གིས་སོ་སོའི་གི་རྒྱལ་པོ་བདེ་སྤྱོད་བཟང་པོ་ད་ལྟ་བཤེས་སྤྲིང་། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་འདི་རྒྱལ་པོ་བདེ་སྤྱོད་བཟང་པོ་ལ་བྲིས་པ་ར། བྱས་ཙང་རྒྱལ་པོ་བདེ་སྤྱོད་བཟང་པོ་ཁོ་རང་སྤྱིར་བཏང་ནས་ཁྱིམ་པ་ཡིན་ཙང་བསྙེན་གནས་ཡན་ལག་བརྒྱད་ཀྱི་ཉམས་ལེན་བྱེད་དགོས་རེད་ར། རྒྱལ་པོ་ཁྱོད་རང་གི་འོག་ལ་བློན་པོ་སྐྱེས་པ་དེ་ཚོ་སྐྱེས་པ་ལ་སྐྱེས་པ་ཕོ་དེ་ཚོ་ཡིན་ན་ཡང་འདི་ཉམས་ལེན་བྱེད་བཅུག་རེད། ཕན་ཡོན་ཆེན་པོ་ཡོད་རེད། ཨ་ནི་སྐྱེས་པ་ཕོ་ཙམ་མ་ཡིན་པ་ཨ་ནི་རྒྱལ་པོ་ཁྱོད་རང་གི་འོག་ལ་ཡོད་པའི་བཙུན་མོ་ལ་སོགས་པ་བུད་མེད་དག་ལ་ཡང་ཨ་ནི་དེ་ཚོ་ཨ་ནི་ཉམས་ལེན་བྱེད་བཅུག་ཤོག་བསྙེན་གནས་ཡན་ལག་བརྒྱད་འདི་ཉམས་ལེན་བྱེད་བཅུག་ཤོག་ཅེས་གསུངས་པར་སྐྱེས་པ་བུད་མེད་དག་ལ་རྩོལ་བར་གྱིས་ཟེར་དོན་དག་འདི་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་རིང་ང་ཚོ་འདི་ནས་མར་ཤོ་ལོ་ཀ་གསུམ་ཚར་སོང་། ཨ་ནི་དེ་བཞག་གི་ཡིན། མཚམས་འདྲ་བོ་དེ་བཞག་ཨ་ནི་སང་ཉིན་འདི་བ་ཡང་མུ་མཐུད་ནས་ཏོག་ཙམ་ཏོག་ཙམ་མར་ཞུ་ཐུབ་ན་ཨ་ནི་ཚར་འགྲོ་གི་རེད་བ། འོ་ད་དེ་འདྲ་འདྲ་བོ་ཞུ་ཡ་ཡིན། ད་འདིར་ད་དེ་རིང་ང་ཚོ་བཤད་ཡ་འདི་ཚིགས་བཅད་འདི་ག་རེ་ག་རེ་རེད་བས་ལབ་པ་ཡིན་ན། ཚིགས་བཅད་འདིར་དང་པོ་འདི། གང་ལ་ཕ་དང་མ་དང་མཆོད་པ་ཡི། རིགས་དེ་ཚངས་ཆེན་སློབ་དཔོན་བཅས་པ་ལགས། དེ་དག་ལ་མཆོད་གྲགས་པར་གྱུར་པ་དང་། རྙེད་པ་སླད་མ་ལ་ཡང་མཐོ་རིས་འགྱུར་བ་ལགས་ཟེར་འདི་གཅིག་བྱས། ད་འདི་ནས་ཤོ་ལོ་ཀ་གཉིས་པ་དང་གསུམ་པ་གཉིས་མཉམ་དུ་བྱས། བསྙེན་གནས་ཡན་ལག་བརྒྱད་དེ་བྱས། གཉིས་པ་དང་གསུམ་པ་དེ་དེ་རེད་ད། འཚེ་དང་ཆོམ་རྐུན་འཁྲིག་པ་རྫུན་དང་ནི། ཆང་དང་དུས་མིན་ཟས་ལ་ཆགས་པ་དང་། མལ་སྟན་མཐོ་ལ་དགའ་དང་གླུ་དག་དང་གར་དང་། ཕྲེང་བས་ཁྱེར་བ་རྣམ་སྤངས་ཤིང་། དགྲ་བཅོམ་ཚུལ་ཁྲིམས་རྗེས་སུ་བཅས་པ་ཡི། ཡན་ལག་བརྒྱད་པོ་དེ་དག་དང་། ཡན་ལག་བརྒྱད་པོ་དེ་དག་དང་ལྡན་ན། ཨ་ནི་གསོ་སྦྱོང་འདོད་སྤྱོད་ལྷ་ཀླུ་ཡིད་འོང་བ། སྐྱེས་པ་བུད་མེད་དག་ལ་རྩོལ་བར་གྱིས་ཞེས་གསུངས་ཡ། འོ་ད་འདི་རེད་ཞུ་ཡ་ཡིན། ད་དེ་རིང་འདིར་བཞག་ཤོག་ཨ་ནི་ང་ཚོ་རྗེས་མ་དེ་ནས་མར་མུ་མཐུད་ནས་མར་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་ཡ་ཐུགས་རྗེ་གནང་།